འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་མིག་ཤེལ་ཁྱེར་དྲན་པ་ཅིག་ཨ་ནི་ད་ཆུ་ཚོད་10་པ་རེད་ཤག་10་པ་ཕར་སླེབས། ད་ག་དུས་ནས་སླེབས། ཉི་མ་རེ་རེ་སླེབས་ཚར་ཚར་འགྲོ་ཤག་དང་པོ་ད་གཉིད་སྐྱུག་ཤོར་ཟེར་ནས་ལངས་དུས་ཨ་ནི་ཡང་ཡུ་ཊུབ་པ་ཅིག་ཀོ་མེན་ཊི་འདི་ཚོ་ཅིག་རི་པ་ལའི་འགྲོ་སྤྲད་འདི་རུ་ཕྱིན་འདི་རེད་མ། ཨ་ནི་ད་ད་རིང་ཁ་ན་ཚེས་པ་15་རེད། ཨ་ནི་ཆུ་ཚོད་7་པ་ལ་དེ་བོད་པ་དགོན་པ་ལ་ནི་ཚོགས་འདུ་ཞག་སྡོད་སྐྱོ་བྱས་འགྲོ་རེད་ཤག་ཨ་ནི་ཡ་ང་ཡ་ཕར་འགྲོ་དགོས་བསམ་ས། གནམ་གཤིས་ཡག་པོ་འདུག་ད་ད་རིང་ད་ཡ་པི་ལེ་ནིང་དམིགས་བསལ་རོ་ད་མེད། ཨ་ནི་ལས་ཀ་ཚར་ནང་སླེབས། ཨ་ནི་ལྟ་འོ་མ་རེད། ཀྲུར་ཀྲུར། ང་ཚོ་གྲུ་གཟིངས་འདིར་བསྡད། ཨ་ནི་སུ་གང་ཅིག་སླེབས་མི་འདུག་ལ་ཡིན། Oh my god, ད་རིང་ཏོག་ཙམ་ཐག་རིང་ང་ཡོད་རྒྱུ་འགྲོ་ད་ང་ཆོ་མ་ཤེས་བྱུང་། ཝའོ། སྟོང་པར་ས་དེལ་དེ་ཡ། ཞི་མ་ཉི་མ་ནང་ལོགས་དེ་ན་ཉི་མ་ཚ་དེ་སི་བ་ད། ད་རིང་ཡ་ཨིན་ཌི་ཡན་བུ་མོ་དེ་མོ་རང་ལེཊ་ཆགས་ལ་ས་ད་ལྟ་སླེབས་མ་ཆུ་ཚོད་10་དང་44་རེད་ཤག་ཨ་ནི་ང་ཚོ་མེན་སྦྱིན་བདག་འདི་ད་བོ་སི་འདི་ད་ཁོ་རང་སླེབས་སོང་སྒོ་ཅིག་ཕྱེས་སོང་ཨ་ནི། ང་ལ་ཨེ་ཀའུན་ཊི་གསར་པ་ཅིག་བཟོ་རོགས་བྱེད་ད་ལབ་ས། ཁོ་རང་ཚོ་ཝེབ་སའིཊ་གསར་པ་ཞིག་འདུག་ཝེབ་སའིཊ་ད་གསར་པ་མ་རེད་ད་ཕི་ལི་ཀར་ལབ་ཞིག་ད། ཨ་ནི་ཁོང་ཚོ་ལ་ཨེ་ཀའུན་ཊི་འདི་མི་འདུག་ཨ་ནི་ང་ལ་འོང་འདི་བཟོ་རོགས་བྱེད་ད་ལབ་ས། ད་ང་ལ་འོང་འདི་བཟོས་ཏེ། ང་དྲན་པ་བཟོས་སོང་ལྷབ་ཏེ་མེད། ད་རིང་ཞོགས་ཀས་ད་གྲོད་ཁོག་དམིགས་བསལ་ལྟོགས་མ་སོང་ད་ཡ། ཨོ་ཤིཊ་ང་འོང་འདི་བྱེད་ན་ཡིན་པེན་ཀེག་བཟོས་ཡ་ར་བསམ་བསྡད་ཆུ་ཚོད་པེན་ཀེག་ད་ག་ཡ་མ་རེད། ང་ནང་ལ་འགྲོ་ར་ནི་བཟོས་ཡིན། གྲོད་ཁོག་ཏོག་ཙམ་ལྟོགས་ལ་བཞག་ད་ང་རང་ཤི་བུ་ཀྱི། ནི་ད་ལས་ཀ་ཚ་ཚང་མ་བྱས་ནས་ནང་སླེབས་སོང་ཡ། ད་ས་ད་ངི་ནི་ཡ། ཁ་ལག་རེད། ཁ་ལག་འགྲོ་སུའི་བྱིན་ལྡན་མ་ད་ད་ཞི་བ་རེད། ཁ་ལག་ན་ང་ཚོ་ཏོག་ཙམ་ད་རིང་འགོར་རེད། ཁ་ལག་གཉིས་པ་ལ་ཚ་ནས་ཇ་ཚོ་ཀི་ལ་ཡན་ཁ་ཤས་ཡ་ཕ་རེན་ཆི་རེད། ད་ནི་ཁོང་ཚོ་མཉམ་དུ་ཡང་མ་འགྲོ་གྲུ་གཟིངས་འགྲོ་ས་ཆ་ཕ་དག་ཁྲིད་འགྲོ་བྱས་ནས་དུས་ཚོད་ཏོག་ཙམ་ཞིག་འགོར་སོང་ཡ། ཨ་ནི་ད་ཁ་ལག་འདི་ཟ་ནི་ཆུ་ཚོད་4་པ་དང་5་པ་ནས་ཐོན་ང་པར་ལར་དེ་ལ་འགྲོ། ཨ་ནི་འདི་ནས་མར་6་པ་ནས་ཐོན་ཞིང་ཕར་ལ་6་དང་ཕྱེད་ཀ་སླེབས་འོ་བསམ་ས་ཡང་7་པ་ཏག་ཏག་འགྲོ་ལེན་ཆུམ་ད། འདི་ངས་ཤིང་པ་འདི་ཆ། ང་ཆ་བེ་ཇ་ཞིག་འཐུང་འོ་བསམ་ས། ཆ་བེ་ཇ་ཨ་ཕ། ངས་མུག་པང་བསྐུ་བ་ལས་བྱ། དེ་ཡང་མུག་པང་། ད་ལྟ་མུག་པང་འགྲོ་བཟོས་མེད་ད་ལ། Oh my gosh ངས་འདི་ག་ན་ཆ་བེ་ངས་གི་ལ་སི་ཆུང་ཆུང་ཡོད་ར། ང་པའུ་ཌར་ཡ། པེ་ཀེ་ཊི་གཅིག་ཞིག་དང་ཐེངས་མ་གཉིས་བེད་སྤྱོད་གཏོང་རྒྱུ། གཞན་པ་ད་ནམ་རྒྱུན་དུ་པེ་ཀེ་ཊི་གཅིག་རང་བེད་སྤྱོད་གཏོང་གི་ཡོད། གི་ལ་སི་བཟོས་ཆུང་ཆུང་ཡོད་ལ་སང་ཡིན་ཏེ། So yeah. Wow. ཁྱོད་ཚོ་ལ་ཇ་བེད་སྤྱོད་དེ་ནང་ལོགས་ལ་ཁྱོད་ཚོ་ལ་ཚྭ་ཁ་བ་རོ་བླུགས་ཡོད་བླུགས་མེད། ང་ཡིན་ན་རྟག་པར་བླུགས་ཡོད། གཞན་པ་ཞིམ་པོ་མི་འདུག་ཁྱིམ་ཐག Yummy yummy. ད་ཆུ་ཚོད་པེན་ཀེག་དེ་ཟ་བ་ར། Without civet ཁོ་ཁོ་ལ་ཅོ། ངས་འདི་ན་སྒོ་ང་གཉིས་བླུགས་བཞག་པ། ཉི་མ་ཉི་མ་སྒོ་ང་དང་ཤོས་ཡོད་ཀྱི། ད་དེ་འདྲེ་རྫོགས་རོགས་དུ་ཡང་ནི་གསར་པ་ཆུང་བ་དེ་ཡོད་ཡོད། ད་ཨོང་ཆེ་ཆེ་དེ་རྙིང་པ་དེ་རྫོགས་བཏང་ཡིན་པ། ཨ་ཡིན་རྐུབ་བཀྱག་དེ། ཐོ་ལྟ་བ་ལ་ས་དེང་ཟ་ཡ་ཟ་ཡིན་ད་ཞིམ་པོ་རེད་འདུག་ང་ཡང་ཀིམ་ཆི་པན་ཀེག་ཟ་ཡིན་འགྲོ་ས། དང་པོ་ཕ་ཀིམ་ཆི་ཉོ་ས་ལ་སའི་ཛི་ཆུང་ཆུང་འདུག་ཡ། ལགས་ནེཊ་ཕི་ལིགས་ལྟད་མོ་ཞིག་ལྟ་བ་སོང་ཞིག་ག་ལེ་ན། ད་ནང་གཟའ་ཉི་མ་ནས་ཞིག་ང་ད་ལྟ་བར་ལྟད་མོ་ཅི་ལྟ་ཡ་རག་མ་སོང་། ཀོན་ཊི་ནིའུ་ཅིག་བྱས་བྱས་རག་མ་སོང་། ཨ་ནི་ལགས་ལྟད་མོ་འདུག་ཞིག་ལྟ་བ་སོང་སོ། ནང་ནས་དེ་ཆུ་ཚོད་6་དང་སྐར་མ་5་རེད་ཤག་ང་དངོས་གནས་བྱས་ན་ནང་ནས་ང་ད་ཕྱེད་ཀ་ནས་ཐོན་ར་ནི་དེ་བར་ལ་རྒྱབ་ལོགས་དེ་རང་ལ་འགྲོ་དགོས་བསམ་སོང་ད། ང་ད་མགྲོན་ཉོབ་དེ་ཤག་མ་སོང་ད། ཨེ་འདྲ་ལེ་ཛི་ཆགས་དེ་ཤག་ད་སང་ཉིན་ད་ཡིན་ད་ལ་ཨེ་ཅག་པོ་རོ་ཀ་སི་ཊི་ནེ་ཊི་བྱེད་དེ་ཅག་སང་ཉིན་སང་ཉིན་ལ་ནི་ཁ་ལན་ད་རིང་ང་ལྷོད་ལྷོད་བྱས་ནས་ཡ་ངལ་ས་ལ་ཡག་པོ་བྱས་ནས་བསྡད་ར། ལྟད་མོ་རོ་ལྟ་བྱས་ནས་ཡ་ཕོན་རོ་ཏེ་ལྟ་བྱས་ནས་ཡ་ཁ་ཚ་ནས་ང་ཡ་ཁ་ལག་རེ་མ་ཉལ་ནས་འདི་དེ་ཡ་ཁ་ལག་ཕོན་ནས་ལྟད་མོ་མ་ལྟ་ར་གཞན་པ་རོ་ལ་ལྟ་འདི་དེ་ཅག་དུས་ཚོད་གཞན་པ་རོ་ལ་བཏང་ནས་སོ། དེ་ཁོ་རང་ཅག་ཆེན་པོ་བྱས་ཡོད་ད། ཕ་ལ་ང་6་དང་ཕྱེད་ཀ་འགྲོ་དང་ཨེ་འགྲོ་ཞིག་ལ་ལས་ཏོག་ཆུ་ཕྱེད་ཀ་ད་ངས་ལི་རེད་ཡ། ཨ་ནི་ཁ་ལ་ན་ངས་འགྲོ་ན་ཡག་ག་ར་ལེཊ་མ་ཆགས་ན་འགྲིག་གོ་ར། ཡང་7་པ་ལ་རེད་ལབ་དུས་7་པ་ཏག་ཏག་ནས་སི་ཊར་ཊི་བྱེད་སྲིད་ར་ཡང་ཞག་འདོད་དེ། ཨ་ནི་ཡང་བྱས་ནས་ང་ག་དུས་ནས་ལེཊ་ཆགས་དགའ་བོ་ཆེ་མེད་ཡ། ད་ཨ་ནི་ལེཊ་ཆགས་ར་ཨ་ནི་ང་ཡ་སེམས་པ་ཚང་མ་ཨེན་ཤ་སི་ལས་ར་དངངས་སྐྲག་གིས་ཐོག་ཡ། ལའིཀ་ཁ་སང་ཉི་མ་ལ་ཨ་མ་ཚོ་ཨེར་པོར་ཊི་ནས་ང་འདི་ད་ང་ལེཊ་ཆགས་འདི་ད་ངའི་མའིན་ཌི་ད་ཡ། ཁ་ལ། བེད་སྤྱོད་མ་འགྲོ་གི་འགྲོ། ད་ངས་ཁྱོད་ཚོ་ད་ངས་ཌའི་རེཀ་ལབ་མེད་ད་བ་བི་ཌིའོ་བི་རྒྱག་ར་མ་སོང་། ང་རང་དངངས་སྐྲག་སྐྱེས་ར། ང་རང་བོའི་ཕྲེན་ལ་མེ་སེ་ཇི་བཏང་དུས་ཁོས་ཅིག་བྱེད་རོགས་ཡོད་མ་རེད། ཁོ་ལན་ཌའི་རེཀ་ཡོད་མ་ཁོ་ལས་ཀ་བྱེད་དུས་ཡོད་ར། ཡིན་ནའི་སི་ཊིལ་ང་ལ་ས་ཅིག་ད་གོ་ད་མི་ཡོང་ལེན་པ། ངས་འདི་འདྲ་བྱེད་ང་ཡང་སྟ་ག་ཅིག་ག་ལ་ར་ཡང་ང་གཞན་པ་ཅིག་བྱེད་དུས་ཡོད་ར་ད། ད་ང་འདི་བྱེད་ཡིན་ལ་ར་ཡང་ང་ད་དེ་བྱེད་ཡིན་ལ་ར། ཨ་ཡོ་ཡ་ཁོ་ཧ་གོ་ར་ང་རྟག་པ་ཡ་ལ་དངངས་སྐྲག་སྐྱེས་དུས་སོང་པ་དེ་ལ་ཁྱད་མཚར་འདི་བྱ་ཡི་རོགས་ཡ། འོན་ཅི་ནས་ང་སྔ་ཤོས་འགྲོ་ན་སེམས་པ་ལྷོད་ལྷོད་རོ་ཞུ་ཏུ། Yeah, that's why. རྟག་པ་ཉལ་ལ་ཡིན་ལ་ཡ། ཡ་ད་ཉི་མ་ཊེན་ཟིན་ཅིག་འགྲོ་མ་ར། ད་ད་ལྟ་ཡ་ཆུ་ཚོད་6་དང་སྐར་མ་38་ཟིན་ཚར་ཤག་ང་དེ་སྐར་མ་5་ནང་གོམ་པ་རྒྱབ་ནས་སླེབས་སོང་། ཁ་སྐོམ་སོང་། ས་སྟེང་ཕ་ནས་མ་ཨའི་སི་ཀྲིམ་ལོ་ཅིག་ཟ་ག་ཙམ་ཅིག་གྲང་མོ་གྲང་མོ་ཅིག་ཟ་ཉན་འཕྲོ་དེ་ཤག་གྲོད་ཁོག་ད་བེད་དུ་ད་ཡིན་ནའི་ཁ་དེ་ཚང་མ་སྐམ་པོ་སྐམ་པོ་འགྲོ་རེད་ཤག་ཡང་ན་གྲང་མོ་གྲང་མོ་ཡང་ན་ཆུ་གྲང་མོ་ཅིག་ཡང་ན་ཨའི་སི་ཀྲིམ་གྲང་མོ་ལོ་ཅིག་ཟ་ཉན་འགྲོ་འཕྲོ་ཤག་ཡིན་ནའི་ང་ཨའི་སི་ཀྲིམ་ཟ་ཡ་འདོད་པ་ཅིག་ཡོད་ད་ཁེ་རེབ་ཅིག་ཡོད་ཤག་ད་རྒྱ་གར་ལ་མ་གཏོགས་རག་གི་མི་འདུག་ཡ། འདི་རེད། ཨོ་རེན་ཇི་ཡ། ཨའི་སི་ཀྲིམ་ཨོ་རེན་ཇི། ང་དེ་ཟ་སནི་སྒོར་མོ་5་རེད། Oh my god. ཨེ་ཞིམ་པོ། ཏན་འགྲོ་ཅིག་ཟ་ཉན་འཕྲོ་སོང་། ནི་ཕ་རང་ལ་ངའི་ཡི་འགྲམ་འགྲོ་ཅིག་ལ་ཚོང་ཁང་འགྲོ་ཅིག་མཐོང་སོང་བསམ་བསམ་ཕ་ནས་མ་ཅིག་ཉོས། མ་ར་ཡང་ཏིས་ཕི་རེ་ཤི་ན་མ་དེ་ཡང་ཞག་འདོད་སྐྱོ་གོ་ར། ད་དཔེ་ཆ་འགྲོ་ཅིག་ཡོད་ན་འགྲིག་གོ་ལ་ཡང་ང་ཞག་འདོད་ཡང་ངག་ཐོག་ཡོད་ཡོད་ད། ནི་ད་མ་སྐྱོ་མ་སྐྱོ་མ་སྐྱོ་བྱེད་ར་ལའིཀ་ཨ་ནི་སྐྱོ་བསྡད་སྐྱོ་དེ་མ་གཏོགས་ཨ་ནི་ཁ་ཤས་ཅིག་ཨ་ནི་ཚིག་དྲན་པ་བརྗེད་ཀྱི་འདུག་ཨ་ནི་ང་ནི་ཞག་འདོད་སྐྱོ་ར། ཙམ་ཙམ་ཁ་ནས་ཚིག་ཏག་ཏག་མ་བཏང་ར་ལའིཀ་སོ་སོ་སྐྱིད་ཅེས་མི་འདུག་ཁ་ལ་ན་དང་ལ་པོ་ནང་ཚ་ཤན་ཚ་ཏག་ཏག་བྲིས་བསྡད་དེ་ནས་ཚིག་དག་པོ་ཡོད་མ་ར། ཨ་ནི་སྐྱོ་ནས་ཆོ་མི་འདུག So yeah. མི་ཚོ་ལས་ཡོད་ཀྱི་རེད་ཡང་ཞག་འདོད་རྟག་པ་ཁ་ཡིན་ནི་སྐྱོ་ཡི་མེད་འགྲོ་ཡ། ང་ཡ་གར་བསམ་གུ་འདུག་ལ་ན་ཞག་འདོད་སྐྱོ་གོ་རེད། ནས་སོ་སོ་སེམས་པ་གཏིང་དངོས་གནས་ནས་ཡ་ཨ་ལ་ཅིག་ཡ་ཨེ་འདྲ་སྐྱོ་ན་དགེ་བ་ཡོད་རེད་བསམ་གུ་འདུག་སེམས་པ་གཏིང་ནས་སྐྱོ་ཡ་ཅི་ཡོད་མ། ཨོ་ད་རིང་ཚེས་15་རེད། ད་རིང་ཧ་ལ་ཞག་འདོད་སྐྱོ་ན་དགེ་བ་ཡོད་རེད། ཨུ་ཚུགས་རྒྱག་ནས་སྐྱོ་སྐྱོ་ཞིག་ད་ནི་ང་དགེ་བ་བི་ཡོད་བསམ་གྱི་མི་འདུག་ཁ་ཡ་ལ་བླ་མ་གི་ཧ་གོ་གོར་གྱི་ང་རང་ཚོ་བྱེད་ངེས་གྲུ་གི་མེད་གི་མེད་གི་བྱེད་སྐྱོ་རོ་ཅིག་ཡིན་པ། ཧ་མོ་སི་ཀོ་ཆི་ཟེར་ར་ཡ། So yeah. ཡིན་ནས་ཨིན་ཊེན་ཤན་འདི་སླེབས་དུས་སྐྱོ་ཡ་ག་ཞིག་འདི་སླེབས་དུས་ཨ་ནི་སེམས་པ་གཏིང་ནས་བྱས་ཡག་ཐག་ཆོད་ཞིག་ཡིན་ད། ཨ་ཡོ་ཡ། ད་དེ་སླེབས་ཡ། ང་དང་པོ་ཡིན་ལ་ཅིག་གཏོང་ག་རུ་ཞིག་དྲན་པ། ཏག་ཏག་འོ་ར་ཨོ་རེན་ཇི་རག་སོང་། ད་སླེབས་ཡ། ནང་ལ་མི་ཕལ་ཆེར་སླེབས་ཚར་ཡོད་ས་རེད། ཇུ་ད་མཐོང་གི་འདུག་པིས། ཕར་ལ་འཛུལ་བ་དང་རྐུབ་བཀྱག་ཚང་མ་སི་པེ་ནར་མི་གིས་གང་ཞིག་ཡོད། ག་ནས་ཕར་ལ་བོད་པ་ཉུང་ཉུང་དང་བོད་པ་ཚང་མ་མདུན་ལ་བསྡད། ཨ་ནི་རྐུབ་བཀྱག་ཅིག་ལྟ་ཡོང་བ་ཚང་མ་ཁོ་རང་ཚོ་ལུང་པ་མི་རེད་ཤག་ཡོད། ཨ་ནི་ཁོ་རང་ཚོ་དཔེ་སེམས་ཤུགས་ཚོགས་ཐོག་རང་ད་ཧང་ཧོར་སང་སོ་དཔེ་ཆ་བཞག་དུས་ཚང་མ་ཁོ་རང་ཚོ་སྐད་ལ་ཁྲིད་ཕྱིན་ནས་ཡོད། ཚང་མ་སེམས་ཤུགས་ཕྱིན་ནས་སྐྱོ་བོ་ཐུག་ཡོད། ཨ་ནི་འདི་དཔེ་ག་ལ་རེད་ཡག་པོ་རུ་མཐོང་ཡ་བྱོས། ཨ་ནི་འོང་ཕྱིན་ནས་ཨ་ནི་ཀོ་ཤི་ལ་ཅིག་བཞག་དུས་ཚང་མ་འགྲེལ་བཤད་ཡག་པོ་རྒྱག་སོང་། ད་12་དང་21་རེད་ཤག་ང་ཡང་ནང་སླེབས་ཀྱི་སླེབས་ཀྱི་ལ་ང་དཀྱིལ་མ་གང་ག་ཡོད་ཁ་ལོ་རེད། ཨ་མ་དང་པཱ་ལགས་མི་འདུག་སྐད་ཤིན་དེ་འབའ་ནི་ནང་སླེབས་ཚར་བ་དང་ནི་ནང་ས་དབང་རྒྱལ་ལ་ཕོན་བཏང་ཡིན་པ། སྐད་ཤིན་ཐ་ད་ཤི་ནས་ཕོན་ཚར་སོང་། 12་དང་21་རེད་ཤག་ཕར་ལ་ཞག་འདོད་ཡ་ཆུ་ཚོད་8་དང་ཕྱེད་ཀ་ལ་ཚར་སོང་། ནི་འདི་ནས་ང་ཚོ་ཕར་སྒང་ལ་བོད་པ་གུ་རུབ་མཉམ་ད་ག་སྟེ་ཕྱིན་ནས་ཡང་ནི་ཆ་རོ་བཏུང་ཕྱིན་ནས། ཆུ་དང་སྐར་མ་15་ཡིན་ན་10་ཙམ་ཅིག་ལ་འདྲེས་ཐོན་ཡིན། ངའི་བོའི་ཕྲེན་ག་ཅིག་ནང་མི་ཡོད་ར། ཨ་ནི་སྤུན་ཀྱག་ཁ་ཤས་དང་ཨ་ནི་ང་ཚོ་ད་ག་ཆུ་ལོག་ཁ་ལག་འགྲོ་ས་ཨ་ནི་སྐད་ཆ་རོ་བཤད་རོ་བྱས་ནས་11་ད་ལྷག་སོང་ཡ། 11་དང་5་འགྲོ། ཨ་ནི་ས་འགྲམ་རེད་ཡ། ལམ་ཁ་ད་ངས་ཨ་ཅེ་རེ་མི་ཡོང་གི་ཡོད་མ་ལ་ས། ཨ་ནི་འདྲེས་ཕྱིན་ནས་ནང་སླེབས་པ་ནི་མ་ཕོན་ལས་སང་མ་ང་ཚོ། འོ་ཕྱིན་ནས་བི་ཌིའོ་དམིགས་བསལ་ཞུ་འགྲོ་ཆ་མ་སོང་། ཨ་ནི། ད་རིང་ག་ཅི་ད་བི་ཌིའོ་ད་ག་རང་རེད་ཤག་ཐུང་ཐུང་མ་གཏོགས་ཆ་མ་སོང་ལབ་ཅོ། ཨ་ནི་ཡིན་ན་ངས་ཤ་ཤ་ད་ཤ་བ་སོ་མཐོང་དུས་ཕྱིན་ན་ངས་ད་རིང་བི་ཌིའོ་ད་སང་ཉིན་ཇོ་ཡིན་བྱེད་ཤག་བསམ་སོང་ཡ། ཨ་ནི་ད་ག་སེ་ཌེ་ལི་ཝི་ལོག་ལ་དུས་ད་ག་སེ་ཁྱོད་ཚོ་ལ་ངས་ད་ག་སེ་ག་ལ་རེད། བལྟས་ཤག་འོ་བསམ་སོང་། ང་རང་ཡིན་ཅེ་ཡོད་དེ་ང་རང་ལ་ཅེ་ལེན་ཇི་ར་ཌེ་ལི་རྟག་པ་གཅིག་གཅིག་ད་ཐུབ་པ་བྱས་ཡིན་ལ་ནི་སོ་སོས་བྱེད་དུས་ཡོད་ནི་སྐྱིད་པོ་འདུག་ད་ལྟ་ར་ཨོ་ང་ད་ལྟ་ཉི་མ་གཅིག་མ་གཏོགས་ཆད་མེད་ལ་ཡ་ཅིག་ཡ། གཞན་པ་ཚང་མ་ཏག་ཏག་བྱེད་ར་ནི་འོན་བྱེད་ནས། ཨ་ནི། ད་ག་རང་རེད་ནི་ང་སང་ཉིན་ང་ད་ལྟ་ལས་ཀ་ཚར་ཚར་ཡོད་ཅེ་ལ་ནི་པ་ལར་དུ་འགྲོ་ནི་ཅེ་ལ་བོའི་ཕྲེན་ག་ཅིག་ད་ལྟ་སྤུན་ཀྱག་ཅིག་ནང་ལ་འགྲོ་ཡང་པ་ནི་ཁ་ལག་སྐད་བཏང་ས། ནི་མེ་བི་ང་སང་ཉིན་བི་ཌིའོ་ཞུ་ཞུ་སུའི་མི་རེད་ཡོ། ཨ་ནི་ཁ་ལག་ནང་ པི་རེ་ཛེན་ཊི་ལ་དེ་དུས་པི་རེ་ཛེན་ཊི་རང་ལ་སྐྱེས་ཡོད་དང་ནི་རྟག་པར་ཀེམ་ར་འགྲོ་ཁ་ར། ནི་ང་རང་གཅིག་པུ་འགྲོ་འདུག་ན་ངའི་ཀེམ་ར་མང་བ་སྐྱེ་ར། སོ་ད་ག་རང་རེད། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ནི་ངའི་ཨ་ཅེ་བི་ཌིའོ་རྙིང་པ་ཚོ་ལྟ་མེད་ན་རྙིང་པ་ཚོ་ཅེག་བྱས་དྲན་པ་མ་བརྗེད་རོགས་གྱིས། ནི་till then, take care, bye bye. སེང་ཆེ་ཡང་།